བཀྲ་ཤིས་བདེ་ལེགས། གཞི་རིམ་འོག་མའི་སློབ་ཕྲུག་གི་ཤེས་ཡོན་ཐད་ལ་ཡ། ཕ་མ་ལྷན་རྒྱས་ཀྱིས་རང་ཁྱིམ་ནས་ཨ་ནི་འགན་འཁུར་གནང་ཕྱོགས་དེ་ཨ་ནི་ཤེས་རིག་ལས་ཁུངས་ཀྱི་དྲ་གནས་ཐོག་ལ་ཡ་སློབ་ཁྲིད་གནང་ལས་རིམ་དེ་གཟིགས་མཁན་ཚང་མ་ལོ་ལ་ཡ་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལྟའི་ཆ་ལ་ཡ་ལྷན་རྒྱས་ཚོས་ཀྱིས་དྲ་གནས་དེ་ལ་ཡ་གཟིགས་རྟོག་གནང་མཁན་རེད། སྦྱང་བརྩོན་གནང་མཁན་མང་པོ་ཞིག་བྱུང་ཤག་ད་དུང་ཡིན་ན་འབོད་སྐུལ་ད་ག་རང་ཞུ་ཡས་ཡིན། ང་ཚོ་སློབ་ཕྲུག་ཚོ་ད་ཉི་མ་མང་པོ་ཅིག་སློབ་གྲྭ་ལ་ཡ་འགྲོ་ཡ་རག་མེད་ཙང་། སོ་སོའི་ནང་ལ་ཡ་ཕ་མ་ཚོས་ཀྱི་རོགས་སྐྱོར་གནང་ནས་ཁོང་ཚོ་ལ་གྱོང་མེད་པ་ཞིག་གནང་རོགས་གནང་ད་འབོད་སྐུལ་ཞུ་ཡ་གཅིག་བྱས། ད་བར་དུ་ལ་ཡ་ངའི་ངོས་ནས་བསླབ་གཞི་བཞི་ཙམ་ཅིག་སྤྱན་འབུལ་ཞུས་ཟིན་པ་ཡིན། ད་ད་ལྟའི་ཆ་ལ་ཡ་ཡང་བསླབ་གཞི་བཞི་ཙམ་ཅིག་སྤྱན་འབུལ་ཞུ་ཡ་འཆར་གཞི་ཡིན། ལྷན་རྒྱས་ཚོ་ཨ་ནི་ཐུགས་སྣང་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ནི་དེ་རིང་གི་བསླབ་གཞི་འདི་ཨ་ནི་ཤོང་ཚད་སྒང་ལ་ཡིན། སྤྱིར་བཏང་ཤོང་ཚད་ཟེར་དུས་དམའ་རིམ་ད་འཛིན་གྲྭ་ཟེར་ནས་ཕྲུ་གུ་ལོ་དྲུག་བདུན་བརྒྱད་ད་ག་དེ་ནས་མར་མུ་མཐུད་ནས་ཨ་ནི་ཤོང་ཚད་སྒང་ལ་ཡ་སྦྱང་གི་ཡོད་རེད། ཡིན་ནའི་ད་དེ་རིང་ངའི་འཆར་གཞི་འདི་སྒང་ལ་ཡིན། ལོ་རིམ་དྲུག་པ་བདུན་པ་བརྒྱད་པ་གསུམ་སྒང་། ཕྲུ་གུ་ཆུང་ཆུང་ལ་ཡ་ཨ་ནི་ང་ཚོ་ཤོང་ཚད་ངོ་སྤྲོད་གནང་བའི་སྐབས་ལ་ཡ་ཨ་ནི་ག་འདྲས་གནང་དགོས་ཡོད་མེད་དེ་ཡང་ཨ་ནི་ཅིག་བྱེད་སྒོའི་ལམ་ནས་ཅིག་གནང་པ་ཡིན་ན་ཁོང་ཚོ་ལ་ཡ་གཟུགས་པོ་ཡོང་གི་ཡོད་ཙང་ཨ་ནི་བྱེད་སྒོའི་ལམ་ནས་ཅིག་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ད་ད་ལྟ་ངས་དེ་ཅོག་ཙེ་སྒང་ལ་ཡ་སྣོད་མང་པོ་ཅིག་འཁྱེར་ཡོད། སྣོད་དེ་ཨ་ནི་བཟོ་ལྟ་འདྲ་མི་འདྲ་ཆེ་ཆུང་འདྲ་མི་འདྲ་དེ་འདྲས་ཡོད་ཙང་དེའི་ནང་ལ་ཡ་ཨ་ནི་ཅིག་ང་ཚོས་ད་ལས་ཤོང་ཚད་སྦྱང་གི་ཡོད་ཙང་འདི་ནང་བླུག་ཡ་གི་ཅིག་ཡོ་བྱད་དེ་ཆུ་བེད་སྤྱོད་བྱེད་ཀྱི་ཡོད། སྤྱིར་བཏང་ཤོང་ཚད་ཟེར་དུས་ག་ནས་ང་རང་ཚོ་ཕྲུ་གུ་ཚོ་ལ་ཡ་ཤོང་ཚད་ཟེར་དུས་ཁང་པའི་ནང་ལ་མི་ག་ཚོད་ཤོང་གི་འདུག་ཁང་པའི་ནང་ལ་ཅོག་ཙེ་ག་ཚོད་ཤོང་གི་འདུག་ཁང་པའི་ནང་ལ་ཡ་རྐུབ་བཀྱག་ག་ཚོད་ཤོང་གི་འདུག་དེ་ནང་བཞིན་སྣོད་གཅིག་ནང་ལ་ཡ་ཨ་ནི་ཅིག་འབྲུ་ག་ཚོད་ཤོང་ས་རེད། ད་དེ་འདྲའི་ནང་བཞིན་ཕོར་པའི་ནང་ལ་ཡ་ཨ་ནི་ཇ་མང་ཉུང་ག་ཚོད་ཤོང་གི་རེད། ད་དེ་འདྲའི་གི་ཅིག་གོ་བ་འདྲ་བོ་ཅིག་གནང་ན་ཨ་ནི་ཁོང་ཚོ་ལ་ཡ་མགོ་ཚོས་པ་ཡོང་གི་རེད། ད་ལྟ་ཨ་ནི་ང་ཚོའི་འདི་བསླབ་གཞི་འདི་ལ་ཡ་ཁོང་ཚོ་དགོས་དམིགས་གཙོ་བོ་དེ་ཤོང་ཚད་ཀྱི་དོན་དག་དེ་ཤེས་པ་བྱས། དེ་ནས་ཅིག་སྣོད་ལ་དཔག་པའི་ཨ་ནི་ཅིག་ཤོང་ཚད་ག་འདྲ་ཡོད་མེད་དེ་ཁོ་རང་ཚོ་ལ་ཡ་ཅིག་ཚོར་བ་བསྐྲུན་ཡ་ཅིག་བྱས། དེ་ནས་ང་ཚོའི་ཅིག་ཕྲུ་གུ་ཆུང་ཆུང་ཚོ་ལ་ཡ་ད་ཕ་མ་ལྷན་རྒྱས་ཚང་མ་ལོ་ལ་འབོད་སྐུལ་ཞུ་ཡ་ལ་ཡ་ཕྲུ་གུ་ཆུང་ཆུང་ཚོ་ལ་ཡ་ཅིག་ཤོང་ཚད་དང་དེ་སློབ་ཁྲིད་གནང་བའི་སྐབས་ལ་ཡ་ཡིན་གཅིག་མིན་གཅིག་ཁོང་ཚོ་ལ་ཡ་ཚོད་དཔག་གནང་བཅུག་ཡ་གི་ཨ་ནི་གོམས་གཤིས་དེ་རྦད་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཅིག་བྱས། དེ་ནས་ད་ཤོང་ཚད་ཀྱི་ཅིག་བྱེད་སྒོ་དེ་གའི་གནང་ཚར་བའི་རྗེས་ལ་ཡ་ཁོང་ཚོ་ལ་ཡ་ག་ལེ་ག་ལེ་གནས་སྐབས་ད་ལྟ་ཤོང་ཚད་ཀྱི་ཚད་གཞི་ཚད་ལྡན་ཚད་གཞི་དེ་འདྲའི་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ཁོ་རང་བྱེད་སྒོའི་ལམ་ནས་ཕར་ཤོང་ཚད་རང་སྒང་སྐད་ཆ་བཤད་མ་གཏོགས། རིམ་པས་ཅིག་ཕྲུ་གུ་ཡ་ད་ལོ་ན་མཐོ་རུ་མཐོ་རུ་འགྲོ་དུས་སྒོ་ནས་ཨ་ནི་ཁོང་ཚོ་ལ་ཡ་ཤོང་ཚད་ཀྱི་ཚད་གཞི་ཚད་ལྡན་ཚད་གཞི་དེ་གི་བེད་སྤྱོད་བྱེད་ཀྱི་རེད་བ། ད་ལྟ་དེ་བྱེད་སྒོ་གནང་གིན་གནང་གིན་ལ་ཡ་ཁོང་ཚོ་ལ་ག་ལེ་ག་ལེ་ཡ་ང་ཚོ་ལི་ཊར་གཅིག་ཟེར་དུས་ག་ནས་ཨ་ནི་དེའི་ཅིག་མང་ཉུང་ག་འདྲ་ཡོད་མེད་དེ་འདྲས་ཅིག་གིས་ཨ་ནི་ཁོང་ཚོ་ལ་ཡ་ཚོར་བ་ཅིག་བསྐྲུན་ཐུབ་ན་དམིགས་ཡུལ་དེ་འདྲ་ཅིག་སེམས་ཀྱི་ཡོད། ད་ད་ལྟ་ལྷན་རྒྱས་ཚོའི་གི་མདུན་ལ་ཡ་ངས་སྣོད་མང་པོ་ཞིག་བཀྲམ་ཡོད། སྣོད་མང་པོ་ཞིག་བཀྲམ་དུས་སྣོད་འདི་གའི་ལ་ཡ་དང་པོ་ཕ་མ་ལྷན་རྒྱས་ཀྱི་ཚོས་ཀྱི་ཕྲུ་གུ་ཚོ་ལ་ཡ་འདི་གསུང་རོགས་གནང་། དེ་ལ་ཡ་སྣོད་དཔེར་ན་ང་འདི་གའི་གསུམ་ལེན་པ་ཡིན་ན། སྣོད་འདི་གའི་གསུམ་ལེན་པ་ཡིན་ན། སྣོད་འདི་གའི་གསུམ་ནང་ལ་ཡ་ཨ་ནི་ག་གི་ནང་ལ་ཡ་ཨ་ནི་ཅིག་ཆུ་མང་ཤོས་བླུག་ཐུབ་ཀྱི་རེད་པས། སྣོད་ག་གི་དེ་གི་ཤོང་ཚད་ཆེ་བ་ཡོད་རེད། སྣོད་ག་གི་དེ་ཤོང་ཚད་ཆུང་བ་ཡོང་ས་རེད། ཨ་ལས་ཁོང་ཚོ་ལ་ཡ་སྣོད་འདི་གའི་གསུམ་འཁྱེར་ཡོང་རེད་བ། ཨ་ནི་ཡིན་གཅིག་མིན་གཅིག་ཚོད་དཔག་གནང་བཅུག་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ད་ཕྲུ་གུ་གིས་ཚོད་དཔག་གནང་དུས་ག་ནས་ཨ་ནི་ག་རེ་ཟེར་འགྲོ་ཡོད་ན། ངའི་ཉམས་མྱོང་གི་ཆ་ནས་ཕྲུ་གུ་དེ་ཚོ་མང་པོ་ཅིག་གིས་དེ་སྣོད་ཀྲོང་ཀྲོང་ཡོད་ན་ཨ་ནི་འདི་མང་བ་རེད་འདྲ་གསུང་མཁན་དེ་འདྲ་འདུག་ཨ་ནི་ད་མང་བ་གསུང་གི་ཡོད་ནའི་རེད། འདི་ཆུང་བ་རེད། འདི་སྣོད་ཤོང་ཚད་ཆེ་བ་རེད། འདི་ཤོང་ཚད་ཆུང་བ་རེད། ག་རེ་གསུང་གི་ཡོད་ནའི་ཁོ་རང་ཚོ་གང་གསུངས་པ་ད་རང་ལ་བཞག་ན། ཨ་ནི་ཕ་མ་ལྷན་རྒྱས་ཚོས་ཀྱིས་འདི་ནང་ལ་ཡ་ཁོ་རང་ཚོ་ཡ་ལ་ཆུ་གནང་། ཆུ་གནང་རྗེས་ཨ་ནི་ཁོ་ཚོ་རང་ལ་ཡ་ཁོ་རང་ཚོ་རང་གིས་ཨ་ནི་ཤོང་ཚད། ཨོ་ད་དེ་བཞིན་ངས་ཚོད་དཔག་ཅིག་བྱས་ཚར་ཡིན། ད་ང་དངོས་གནས་དྲང་གནས་དངོས་སུ་ཤོང་ཚད་ག་འདྲས་འདུག་མི་འདུག་ང་རའི་ངོས་ནས་བརྟག་དཔྱད་བྱེད་ཀྱི་ཡིན་བསམ་པའི་གི་བརྟག་དཔྱད་གནང་བཅུག་རོགས་གནང་། དཔེར་ན་ངས་དེ་ལ་ཡ་ཆུ་ཅིག་འཁྱེར་ཡོད། ཆུ་འདི་ད་ད་ལྟ་དང་པོ་ཕ་མ་ལྷན་རྒྱས་ཚོས་ཀྱིས་ང་ཚོ་ཕྲུ་གུ་ལ་ཡ་ཤོང་ཚད་འདི་གའི་སྣོད་རེ་རེ་ལ་ཡ་ཚོད་དཔག་ཅིག་གནང་ཚར་བ་རེད་བ། ཚོད་དཔག་གནང་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཁོང་ཚོས་ཆུ་འདི་གའི་བླུགས་བཅུག་ན། ཨ་ནི་སློབ་མ་ཁོ་རང་ཚོའི་ངོས་ཕྲུ་གུ་ཁོ་རང་ཚོའི་ངོས་ནས་ངས་ད་ཅི་འདི་འདྲ་ཅིག་བསམ་སོང་། དངོས་སུ་འདི་འདྲ་རེད་མི་འདུག་ཨ་བསམ་ཡ་འདྲ་བོ་བྱས། ད་ཕྲུ་གུས་ག་རེ་མང་ཆེ་གིས་འདི་གསུང་གི་འདུག་ཨ། སྣོད་འདི་འདྲའི་ཀྲོང་ཀྲོང་འདི་འདྲའི་ཡོད་ན་འདི་སྣོད་འདི་ཨ་ནི་ཅིག་ཤོང་ཚད་ཆེ་ཤོས་རེད་གསུང་གི་འདུག་ངས་ད་ལྟ་དེ་ལ་ཡ་སྣོད་འདི་ནང་ལ་ཡ་ཆུ་ཏག་ཏག་ཅིག་བླུགས་ཡོད། ཆུ་ཏག་ཏག་ཅིག་བླུགས་འདུག་ཨ་ལ། ད་འདི་འདིའི་ནང་བླུགས་པ་ཡིན་ན། དེ་བླུགས་དུས་གོ་ནས་ཨ་ནི་འདི་གལ་སྲིད་ཆུ་འདི་ལྷག་གི་ཡོད་ན། འདི་ནང་ཆུ་ལྷག་གི་ཡོད་ན། སྣོད་འདི་ཆེ་བ་རེད་བ། གལ་སྲིད་འདི་ཆུ་འདི་དེ་ཁྱོན་ལྷག་མ་སོང་། ད་དུང་ཡིན་ནའི་དེ་ལ་ཡ་ཤོང་ཚད་འདུག་མི་འདུག་ཁོ་རང་ཚོ་ལ་ཕྲུ་གུ་ཚོ་ལ་ཡ་བརྟག་དཔྱད་གནང་བཅུག་གལ་ཏེ། དེའི་ནང་ལ་ཡ་ད་དུང་ས་ཆ་སྟོང་པ་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱིས་འདི་སྣོད་འདི་ཆེ་བ་རེད། འདི་སྣོད་འདི་ཆུང་བ་རེད། ཤོང་ཚད་འདི་ཆེ་བ་རེད། ཤོང་ཚད་འདི་ཆུང་བ་རེད། དེ་ནང་བཞིན། དེ་ནས། འདི་སྣོད་ཐད་ཀར་འདི་ནས་འདི་ལ་ཡ་གཟིགས་བཅུག་ན་ཁོ་རང་ཚོ། ད་ཕྲུ་གུའི་ངོས་ནས་འདི་གའི་ཆ་ཚང་ལོ་ལ་ཡ་ཚོད་དཔག་གནང་ཚར་ཁོ་ཚོས། ཚོད་དཔག་གནང་ཚར་རེད། ཨ་ནི་ར་ཁོ་རང་ཚོ་བརྟག་དཔྱད་བྱེད་ཀྱི་བྱེད་ཀྱི། ད་ག་གི་ཆེ་འདུག་ག་གི་ཆུང་བ་འདུག་འདུག་སེ་ལྟ་དུས་ག་ནས་འདི་གཉིས་གཉིས་ཆེ་ཆུང་གཅིག་པ་འགྲོ་གི་འདུག་བ། ཤོང་ཚད། དེ་ལ་ཡ་ད་དུང་ཡག་པོ་གཟིགས་པ་ཡིན་ན་དེ་ལ་ཡ་ཆུ་ཏོག་ཙམ་འགྲོ་ས་རེད། ཁོ་ཐད་ཐད་སོང་ཙང་། ཆུ་ཏོག་ཙམ་འགྲོ་ས་རེད། བྱས་ཙང་ཨ་ནི་སྣོད་ཀྱི་ད་ཅིའི་སྔོན་ལ་ཚོད་དཔག་བྱས་པ་དེ་ཁོ་ཚོ་ག་ཚོད་བར་དུ་ཐིག་འདུག་ཐིག་མི་འདུག་འདི་ནང་བཞིན། སྣོད་འདི་གཉིས་གཉིས་ལ། ད་ངས་ད་ལྟ་ལྷན་རྒྱས་ཚོའི་མདུན་ལ་ཡ་སྣོད་འདྲ་མི་འདྲ་འཁྱེར་ཡོང་ཡ་དེ། ཡིན་གཅིག་མིན་གཅིག་ལྷན་རྒྱས་ཚོས་ཀྱི་སྣོད་ཅིག་ཤོང་ཚད་ལ་ཡ་ཁོ་རང་ཚོ་ནམ་རྒྱུན་ནས་དོགས་པ་ཟ་བསྡད་ཞིག་རེད། ཨ་ལས་འདི་ཆེ་བ་ཡོད་ན་འདི་ཆེ་བ་ཡོད་ན་འདི་ཤོང་ཚད་འདི་མང་བ་ཡོད་ན་འདི་མང་བ་ཡོད་ན་བསམ་པའི་གི་དོགས་པ་ཟ་ཡ་ཞིག་འདུག་བ། འདི་འདྲས་ཀྱི་སྣོད་ཆས་འདི་འདྲས་སོ་སོའི་ཁྱིམ་ལ་ཡ་ད་འདྲ་མི་འདྲ་མང་པོ་ཡོད་རེད། འདི་གས་བསྣམས་ཕེབས། ཨ་ནི་ཁོ་རང་ཚོ་ལ་ཡ་བསྡུར་བཅུག་ན། ད་ད་ལྟ་འདི་ལ་ཡ་ཆ་བཞག་ན། སྣོད་འདི་ནང་ལ་ཡ་ཆུ་ཏག་ཏག་ཅིག་བླུགས་ཚར་ཡིན། ད་འདི་དང་འདི་གཉིས་བསྡུར་བ་ཡིན་ན་ཨ་ནི་སློབ་མ་ཚོས་ཀྱི་ད་ང་ཚོ་ཕྲུ་གུ་ཚོས་ཀྱི་འདི་གནང་དགོས་རེད་བ། དང་པོ་ཚོད་དཔག་གནང་དགོས་རེད་བ། ཚོད་དཔག་ཡིན་གཅིག་མིན་གཅིག་གནང་བཅུག་རོགས་གནང་། ཨ་ནི་གཞི་ནས་ཁོ་རང་ཚོ་ཚད་འདུག་འཇལ་བཅུག་རོགས་གནང་། བྱེད་དུས། སློབ་མ་ཕྲུ་གུ་ཚོས་ཀྱི་ཕལ་ཆེར་འདི་ཆེ་བ་འདུག་གསུང་མདོག་ཁ་པོ་རེད། ཡིན་ནའི་ད་ག་རེ་གསུང་འགྲོ་ཡོད་ངས་གོ་ཚོད་མ་སོང་། ཡིན་ནའི་ད་འདི་ནས་དེ་བླུགས་དུས་ག་ནས་དེ་ད་དུང་ཤོང་ཚད་འདུག་དེ་ལ། དེ་ལ་ཤོང་ཚད་ཡོད་དུས་ག་ནས་ག་རེ་སྟོན་གྱི་ཡོད་རེད། འདི་སྣོད་འདི་ཆེ་བ་འདུག་ཨ། འདི་སྣོད་འདི་ཆུང་བ་འདུག་ཨ། ཅེས་ཤོང་ཚད་དེ་ལ་མང་བ་འདུག་ཤོང་ཚད་དེ་ཉུང་བ་འདུག་འདུག་ཟེར་ནས་ད་སྣོད་ངས་དེ་སྣོད་ཁ་ཤས་ཤིག་འཁྱེར་ཡོད་དེ། འདི་གས་ཚང་མ་ལོ། སྣོད་ཀྱི་བཟོ་ལྟ་མ་འདྲ་མ་འདྲ་མ་འདྲ་འཁྱེར་ཡོང་བྱས་ལྷན་རྒྱས་ཚོས་ཀྱིས་ཨ་ནི་ཚོད་དཔག་གནང་རོགས་གནང་། ཚོད་དཔག་གནང་བཅུག་རོགས་གནང་། ད་འདི་ནང་བཞིན། འདི་སྣོད་འདི་ཐད་ཐད་འདྲ་པོ་ཞིག་འདུག་ཨ། འདི་མིན་ཀྲོང་ཀྲོང་འདྲ་པོ་ཞིག་འདུག་ཨ། ཡང་འདི་ནང་བཞིན་ད་ལྟ་དེ་ལ་ཡ་ཀྲོང་ཀྲོང་ཐད་ཐད་ཁ་ཤས་ཤིག་འཁྱེར་ཡོད། འདི་ནང་བཞིན་དེ་ལས་ཡང་སྣོད་འདི་ཏོག་ཙམ་ཆེ་བ་ཡིན་པའི་སྐད་ཆ་རེད། ལྷན་རྒྱས་ཚོས་ཀྱིས་ད་དུང་སྣོད་ག་འདྲ་ཅིག་འདྲ་མི་འདྲ་མང་པོ་ཡོད་རེད། སོ་སོའི་ཁྱིམ་ལ་ཡ་སྣོད་འདི་ལས་ཆེ་བ་དེ་འདྲ་ཡོད་རེད། འདི་གའི་ཆ་ཚང་ལོ་སོ་སོའི་ཁྲུས་ཁང་ནང་ལ་ཡ། ཕྲུ་གུ་ཁྲིད་ཕྱིན། ཨ་ནི་མ་གི་ལ་ཡ་ཁོ་རང་ཚོ་རྩེད་མོ་རྩེ་གི་རྩེ་གི་ཨ་ནི་ཅིག་གི་ཕ་མ་ལྷན་རྒྱས་ཚོས་ཀྱི་རོ་དྲི་བ་ཅིག་བསྐུལ་ན་ཁྱེད་རང་བསམ་པ་ལ་འདི་ཆེ་འདུག་འདི་ཤོང་ཚད་དེ་ཆེ་བ་ཡོད་ས་རེད། དེ་ཆེ་བ་ཡོད་ས་རེད། སྐད་བཀའ་འདྲི་གནང་གིན་གནང་གིན་གནང་གིན་བྱས། ཨ་ནི་ཁོ་རང་ཚོ་ཚོད་དཔག་གནང་བཅུག་ཚོད་དཔག་གནང་ཚར་བའི་རྗེས་ལ་ཚད་དངོས་སུ་མཇལ་བཅུག་ན། ཕྲུ་གུ་ཚོ་ལ་ཡ་དངོས་གནས་དྲང་གནས་ཨ་ལས་ངས་སྔོན་ལ་བསམ་པ་འདི་འདྲ་ཞིག་བསམ་སོང་། དངོས་སུ་བརྟག་དཔྱད་བྱེད་དུས་འདི་འདྲ་རེད་ཤག་བསམ་ཡ་གི་བློ་ཤེད་ཤུགས་ཆེན་པོ་ཞིག་རག་གི་རེད། ཨ་ནི་རིམ་པས་ད་འདི་ནས། ཤོང་ཚད་རང་ལ་ཡ་ཆུའི་སྒང་རྩེད་མོ་མང་པོ་རྩེས་ཚར་བའི་རྗེས་ལ་ཨ་ནི་ག་ལེ་ག་ལེ་ཁོ་རང་ཚོ་སློབ་མ་ཕྲུ་གུ་ཁོ་རང་ཚོས་ཀྱི་ནམ་རྒྱུན་གསོལ་ཇ་མཆོད་ས་ཡིན་ནའི་རེད། ད་ཅིག་ག་རེ་མཆོད་ཀྱི་ཡོད་ནའི་འདི་ཕོར་པ་ཅིག་བསྣམས་ཕེབས་ན། ཕོར་པ་ཅིག་བསྣམས་ཕེབས། ཨ་ནི་ཕོར་པ་འདིའི་ནང་ལ་ཡ་ཨ་ནི་ཁྱེད་རང་གིས། ཅིག་ཆུ་མང་ལོས་ཤོང་ཚད་ག་ཚོད་འདུག་རེད་བ། ཨ་ནི་ལྷན་རྒྱས་ཚོ་ཤག་ལ་ཡ་ཨ་ནི་བིས་ལེ་རི་བོ་ཊལ་ད་ཡོད་རེད་བ་ལ། བིས་ལེ་རི་འདི་ནང་དེ་འདྲས་ཅིག་ནང་ལ་ཡ་ཆུ་ཏག་ཏག་ཅིག་བཀང་། འདི་བཀང་བྱས་ཨ་ནི་ལྷན་རྒྱས་ཚོས་ག་རེ་གནང་གི་འདུག་ཁོ་རང་ཚོ་གི་ཕོར་པའི་ནང་ལ་ཡ་ཆུ་འདི་འཇལ་གི་འཇལ་གི་ཨ་ནི་ཕོར་པ་དེ་འདྲས་ག་ཚོད་ཐོན་གི་འདུག་རེད་བ། ཆུ་བིས་ལེ་རི་ཤེལ་དམ་འགྱིག་དམ་གཅིག་ནང་ལ་ཆུ་ག་ཚོད་ཡོད་པ་དེ་འདྲས་ཕོར་པ་དེ་འདྲས་ག་ཚོད་ཐོན་གྱི་འདུག་དེ་ཁོ་རང་ཚོ་གཟིགས་བཅུག་ན། དེ་གཟིགས་དུས་ག་ནས་ཨ་ནི་ཨ་ལས་ད་རང་བཞིན་འདི་སྔོན་ལ་ཡ་བགྲང་བྱ་དང་དེ་འདྲས་ཀྱི་ཁོ་ཚོ་ལ་གོ་དོན་ཅིག་རག་ཡོད་རེད། འོ་ཨ་ནི་ཁྱེད་རང་གིས་ཆུ་ཕོར་པ་གལ་སྲིད་བཞི་ཐོན་གྱི་ཡོད་ན། ཆུ་ཕོར་པ་བཞི་ཐོན་གྱི་ཡོད་ན་ཨ་ནི་ག་རེ་རྩིས་རྒྱག་དགོས་རེད། བིས་ལེ་རི་བོ་ཊལ་གཅིག་དེའི་ཆུ་ཕོར་པ་བཞིའི་ནང་ལ་ཆ་སྙོམས་བགོ་བཤའ་བརྒྱབ་ཚར་བའི་རྗེས་ལ་རང་བཞིན་བགྲང་བྱའི་སྐད་ཆ་བཤད་ནས་འགྲིག་གི་འདུག་བ། ད་བགྲང་བྱའི་གོ་དོན་ཁོ་ཚོ་ཏོག་ཙམ་ཡོད་རེད། ཀ་ཡོ་གཅིག་ནང་ལ་ ཆོས་ཀྱི་སྒྲིག་གཏམ་འདི་གི་བཞི་ཆ་གཅིག་འདུག་ཨ་ཟེར་ཡ་འདྲ་བོ་དང་འདི་འདྲའི་གི་ཞོར་ཞོར་ལ་ཡ་བཀའ་མོལ་གནང་། དེ་ནས་ནམ་རྒྱུན་མི་ཚེ་ནང་ལ་ཡ་ཕ་མ་ལྷན་རྒྱས་ཚོས་ཀྱིས་སོ་སོའི་ཕྲུ་གུ་ལ་ཡ་ཆུ་བཏུང་དགོས་ཡ་གལ་ཆེན་པོ་ཡིན་པའི་སྐོར་མང་པོ་གསུངས་པ་ཡོད་རེད། ཨ་ནི་འདི་ག་ཅིག་ཁྱེད་རང་གིས་ཆུ་དཀར་ཡོལ་གང་བཏུང་པ་ཡིན་ན་ཨ་ནི་ལི་ཊར་གཅིག་གི་ཆ་ཤས་ག་ཚོད་བཏུང་གི་འདུག་ཨ་ནི་གལ་སྲིད་ཆུ་དཀར་ཡོལ་དོ་བཏུང་པ་ཡིན་ན་ལི་ཊར་གཅིག་གི་ཆ་ཤས་ག་ཚོད་བཏུང་གི་འདུག་དེ་ནང་བཞིན་ཁྱེད་རང་གིས་ཉི་མ་གཅིག་ལ་ཡ་དཀར་ཡོལ་ག་ཚོད་བཏུང་གི་ཡོད། ཨ་ནི་ལི་ཊར་ག་ཚོད་ཆགས་ས་རེད། གང་ལྟར་བི་སི་ལེ་རི་གི་སྒྲིག་གཏམ་འདི་ཨ་ནི་ཆུ་ལི་ཊར་གཅིག་གི་ཚད་གཞི་འདྲ་བོ་ཅིག་བརྩི་གི་ཡོད་རེད། བྱས་ཙང་དེ་འདྲས་ཆུ་ཕོར་པ་ནང་ལ་ཡ་བགོ་བཤའ་བརྒྱབ། ཨ་ནི་འདི་ནང་ལ་ཡ་བགོ་བཤའ་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་གིས་ཆུ་ཕོར་པ་ག་ཚོད་བཏུང་གི་འདུག་ཆུ་ཕོར་པ་ག་ཚོད་བཏུང་ཐུབ་ས་རེད། ཁྱེད་རང་གིས་ཉི་མ་གཅིག་ལ་ཡ་ཆུ་ཕོར་པ་ག་ཚོད་བཏུང་དགོས་ཀྱི་འདུག་གལ་སྲིད་ཕོར་པ་བཞི་བཏུང་ན་ཁྱེད་རང་ལི་ཊར་ག་ཚོད་ཆགས་ས་རེད། ད་ཁྱེད་རང་ཉི་མ་གཅིག་མི་ཟེར་མཁན་འདི་ཉུང་མཐའ་ལ་ཆུ་ལི་ཊར་གཉིས་བཏུང་དགོས་ཡོད་ཟེར་ང་ཚོ་སློབ་གསོ་སྐྱོན་གྱི་ཡོད་རེད་བ། ཁྱེད་རང་གིས་ཕོར་པ་ག་ཚོད་བཏུང་གི་འདུག་ཆུ་ལི་ཊར་ག་ཚོད་བཏུང་གི་ཡོད་ས་རེད། དེ་འདྲའི་གི་ཁོག་རྩིས་ཅིག་བརྒྱབ་བཅུག་ན། བྱེད་དུས་ཆུ་བཏུང་ཡ་གལ་ཆེན་པོ་ཡིན་པ་མཉམ་དུ་མཉམ་དུ་ལ་རྩིས་ཅིག་རྩིས་ཅིག་འགྲོ་འདུག་འདི་རྩིས་དེ་ཁོང་ཚོ་ལ་ཡ་ཅིག་ཤེས་དགོས་ཀྱི་ཡོད་པ་དེ་འདྲའི་ཕ་མ་ལྷན་རྒྱས་ཚོའི་ཐུགས་ལ་བཞག་ན། དངོས་གནས་དྲང་གནས་ད་ལྟ་ཤོང་ཚད་སྦྱངས་པ་རེད། ཤོང་ཚད་སྦྱང་གི་སྦྱང་གི་སྦྱང་གི་ལ་ཡ་སྣོད་ཀྱི་ཅིག་སྣོད་ཆེ་ཆུང་གི་ཅིག་སློབ་བཤད་འདྲ་བོ་ཅིག་རག་ཡོད་རེད། ཚོད་དཔག་བྱས་ཀྱི་སྦྱོང་བརྡར་སྦྱོང་ཚན་ཅིག་རག་ཡོད་རེད། མཉམ་དུ་མཉམ་དུ་ལ་ལི་ཊར་གཅིག་ཟེར་ན་ག་འདྲས་ཟེར་གྱི་ཡོད་མེད། ང་ཚོས་ཉི་མ་ཉི་མ་ལ་ཡ་ལི་ཊར་ག་ཚོད་བཏུང་གི་ཡོད་མེད། འདི་གའི་ཆ་ཚང་ལོ་ཕ་མ་ལྷན་རྒྱས་ཀྱི་ཕྲུ་གུ་ཚོ་ལ་ཡ་སློབ་གསོ་སྐྱོན་གྱི་སྐྱོན་གྱི་ཨ་ནི་ཡང་སྦྱོང་ཚན་ཅིག་སྤྲད་ཀྱི་སྤྲད་ཀྱི་གནང་པ་ཡིན་ན་དགེ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་ད་ལྟ་སློབ་ཕྲུག་ཁ་ཤས་ལ་ཡ་འདི་འདུག་བ་ལ། སློབ་གྲྭ་ཐད་དུས་ག་ནས་སློབ་གྲྭ་ཐད་དུས་ཡིན་ན་རེད། ཕྱི་ལོགས་ཐད་དུས་ཡིན་གཅིག་མིན་གཅིག་ཁོང་ཚོ་ཆུ་འཐུང་སའི་གི་ཆུའི་འགྱིག་དམ་ཅིག་བསྣམས་ཐད་ཀྱི་འདུག་བ། ཆུ་འཐུང་སའི་ཁོང་ཚོ་ཆུ་བླུགས་ཆུ་འཐུང་ས་འདི་ནང་ལ་ཡ་ཨ་ནི་ཁོ་རང་ཚོ་ཆུ་བླུགས་བཅུག་རེད་བ། བི་སི་ལེ་རི། དེ་ནས་བི་སི་ལེ་རི་གང་ཆུ་གཙང་མ་ཅིག་ལེན་ན། དེ་ནས་འདི་ནང་བླུགས་བཅུག་འདི་ནང་བླུགས་བཅུག་པ་དང་བླུགས་ཚར་བ་དང་ཨ་ནི་ཁོང་ཚོས་ཀྱིས་ངའི་གི་ཆུ་སྣོད་འདིའི་ནང་ལ་ཆུ་ལི་ཊར་གཅིག་གི་ཆ་ཤས་ག་ཚོད་འགྲོ་གི་ཡོད་མེད་ཚོད་དཔག་ཅིག་བྱེད་བཅུག་རེད་བ། ཨ་ནི་དེ་ནས་ཉི་མ་གཅིག་ལ་ང་དེ་འདྲས་ག་ཚོད་བཏུང་དགོས་ཡོད་ས་རེད། དེ་ཞར་དང་ཞོར་ལ་ཡ་ཨ་ནི་ཅིག་ཁོང་ཚོ་ལ་ཡ་ཤེས་དགོས་ཡ། ཆུ་བཏུང་ཡ་གལ་ཆེན་པོ་ཡིན་པ་དང་ཚད་རང་ངོས་ནས་ཚད་ཡིན་གཅིག་མིན་གཅིག་ད་ལི་ཊར་གཅིག་བྱས་གཉིས་བྱས་ཟེར་མ་དགོས་བྱས་ཁོག་རྩིས་རང་བརྒྱབ་ནས་ཆུ་ག་ཚོད་བཏུང་གི་ཡོད་མེད། བཏུང་ཡ་གལ་ཆེན་པོ་ཡིན་པ་འདི་ག་ཡིན་གཅིག་མིན་གཅིག་ཁོང་ཚོ་ལ་ཡ་འདི་ག་ནས་སྦྱོང་ཚན་འདིའི་བརྒྱུད་ནས་སློབ་གསོ་དང་སྦྲགས་ནས་འདྲ་ཅིག་སྣེ་ཁྲིད་རོགས་གནང་། རོགས་སྐྱོར་གནང་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་སློབ་ཚན་འདི་ནས་ཡ་དགོས་པ་དམིགས་ཡུལ་མང་པོ་ཅིག་ཞུས་ཚར་བ་ཡིན། ངས་དེ་ལ་ཡ་ལྷན་རྒྱས་ཚོ་ལ་ཡ་འདི་སྤྱན་འབུལ་ཞུ་གི་ཡོད། དེབ་འདི་ནང་ལ་ཡ་ལྷན་རྒྱས་ཚོས་ཀྱི་ཅིག་བྱེད་སྒོ་གནང་སྟངས་རེད། ཡང་བྱེད་སྒོ་འདི་མ་ཡིན་པའི་དཔེ་མཚོན་གཞན་དག་གི་གནང་སྟངས་རེད། ཨ་ནི་མཐའ་མ་དེ་ལ་ཡ་ང་ཚོ་བྱེད་སྒོ་གནང་ཚར་ནས་ཅིག་ཁོང་ཚོ་ལ་ཡ་ཨ་ནི་སྦྱངས་འབྲས་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་ཚོ་ངས་འདི་ནང་ལ་ཡ་བྲིས་བཞག་ཡོད། ལྷན་རྒྱས་ཚོ་ཡག་པོ་ཅིག་གཟིགས་ནས་ཨ་ནི་ཅིག་སློབ་མ་ཚོ་ལ་ཡ་ད་དུང་འདི་སྒང་ལ་ཡ་སྣོན་པ་ག་རེ་སྐྱོན་ཡ་འདུག་སློབ་ཕྲུག་ཚོ་ལ་ཕན་པའི་རེད་བ། སྣོན་པ་ག་རེ་སྐྱོན་ཡ་འདུག་ལྷན་རྒྱས་ཚོ་གཟིགས་ཀྱི་གཟིགས་ཀྱི་ཨ་ནི་ཕྲུ་གུ་ཚོ་ལ་ཡ་སོ་སོའི་ཕྲུ་གུ་ཚོ་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ཅིག་དེ་འདྲའི་གི་རོགས་སྐྱོར་གནང་རོགས་གནང་ད་ཞུ་ཡ་ཡིན། ཐུགས་རྗེ་གནང་།